སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་སྔོན་རྩིས་གྲོས་ཚོགས་དེ་བཞིན་དེ་རིང་སྤྱི་ཟླ་3པའི་ཚེས་29ཉིན་མཇུག་སྒྲིལ་གནང་སོང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། ད་རེས་སྔོན་རྩིས་ཀྱི་གྲོས་ཚོགས་སྐབས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024ནས་2025ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་བྱུང་བ་ཁྱོན་བསྡོམས་ས་ཡ་3331དང་འབུམ་མེད་22234་བཅས་གཏན་འབེབས་གནང་ཐུབ་པ་བྱུང་ཡོད་པ་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་ཡིག་ཆ་ཨང་42སྤྱི་ལོ་2023ནས་2024དང་། ཡིག་ཆ་ཨང་43རྩིས་ལོ་2024ནས་2025ལོའི་གཏོང་ཡིག་ཁྲིམས་ཡིག་སྙན་སྒྲོན་གནང་བའི་ནང་། ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་དངུལ་རྩིས་བཀའ་འཁྲོལ་གཤམ་གསལ། ཨང་འགྲོ་འཆར་སྒོར་གཅིག་རྩིས་ལོའི་ནང་དངུལ་རྩིས་མ་དངུལ་ནས་རྒྱུན་གྲོན་དང་དམིགས་བསལ་འགྲོ་འཆར་སྒོར་ས་ཡ་10021འབུམ་མེད་57307། གཉིས། རྩིས་ལོའི་ནང་ཟུར་བཀོལ་རྩིས་ཁོངས་ནས་འགྲོ་འཆར་སྒོར་ས་ཡ་2309 སྒོར་འབུམ་6492། བསྡོམས་སྒོར་ས་ཡ་3331འབུམ་མེད་22234། དེ་བཞིན་ཁྲིམས་བཟོའི་ལས་དོན་སྦྱོར་བ་གསུམ་པ་དང་གཏན་འབེབས་གནང་གྲུབ་པའི་རྗེས་སུ་གཞུང་འབྲེལ་གྲོས་འཆར་གྲོས་འཆར་ཡིག་ཆ་ཨང་40མང་གཙོའི་རྩིས་ཁྲའི་ཚོགས་ཆུང་བསྐོ་འཛུགས་གནང་རྒྱུ་དང་། ཡིག་ཆ་ཨང་41བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྤྱི་འཐུས་ལྷན་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་ཞིག་བསྐོ་འཛུགས་གནང་རྒྱུ་བཅས་ཀྱི་གྲོས་འཆར་ཡང་གཏན་འབེབས་གནང་སོང་ལ། ཚོགས་གཙོའི་མཇུག་བསྡོམས་གསུང་བཤད་ནང་བར་ལམ་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་དཀའ་ངལ་ཕྲན་བུ་ཞིག་འཕྲད་ཡོད་པ་དེ་ད་ལྟའི་ཆར་གང་འཚམ་ཞིག་སེལ་ཐུབ་ཡོད་པའི་སྐོར་ལ་གསུངས་གནང་བ་དང་སྦྲགས། རྒྱ་ནག་གཞུང་གི་སྲིད་བྱུས་ག་རེ་ཡིན་ན་ཡང་ཁོ་བོད་ཀྱི་ཐོག་ལ་སྲིད་བྱུས་འཛིན་པ་མང་པོ་ཅིག་ཁོ་རང་ཚོ་ལམ་ལྷོང་བྱུང་མེད་པ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཞིབ་འཇུག་བྱས་ཡོད་དེ། ད་དྲག་གནོན་འདི་གི་རྣམ་པ་གི་ཐོག་ནས་ཅིག་ང་མུ་མཐུད་ནས་འགྲོ་བསྡད་ཡ་ཙམ་རེད་མ་གཏོགས་དོན་དག་གི་ཐོག་ནས་ལམ་ལྷོང་མེད་པ་གི་གནས་བབ་མང་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ཨ་ནི་ང་རང་ཚོ་ད་ལྟའི་ཆ་ལ་ཁོ་ཁ་ཡོད་ལག་ཡོད་ཀྱི་སྒྲིག་འཛུགས་འདི་དམངས་གཙོ་ཚད་དང་ལྡན་པའི་ཐོག་ནས་འགྲོ་དགོས་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ང་ཚོར་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་དམངས་གཙོའི་གི་སྒྲིག་འཛུགས་ཅིག་ལ་ངོས་འཛིན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྒྱ་ནག་གི་ཐོག་ནས་ཡིན་ན་ཡང་ཁོ་ང་རང་ཚོ་སྒྲིག་འཛུགས་འདི་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གི་གང་ལྟར་ཕྱོགས་ཕན་ཚུན་གཉིས་ཀ་ཡིད་ཆེས་སླེབས་ཐུབ་ཡ་གི་ཁོར་ཡུག་དེ་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་མ་གཏོགས་བོད་ནང་ལོགས་ལ་བཟང་ཕྱོགས་ཀྱི་འགྱུར་བ་ཅིག་མ་ཕྱིན་གྱི་བར་དུ་ཕྱི་ལོགས་ལ་ང་ཚོ་རྒྱ་མི་གི་ཅིག་རེ་བ་འདྲ་བརྒྱབ་བསྡད་ན་དེ་རེ་བ་སྟོང་ཟད་རེད་བསམ་གྱི་འདུག་གཞི་རྩའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་བཙན་བྱོལ་བོད་མིའི་ཁྲིམས་སྒྲིག་ཁག་ཅིག་ལ་བསྐྱར་བཅོས་དང་སྔོན་རྩིས་གཏན་འབེབས། གཞུང་འབྲེལ་མྱ་ངན་གུས་འདུད། བོད་ནང་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད། བཀའ་ཤག་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་འདོན་སྤེལ་གནང་བ། དེ་བཞིན་བཙན་བྱོལ་བོད་མིའི་དཔྱ་དངུལ་དུས་བབ་ཆག་ཡང་ཟླ་བ་6རིང་ཕར་འགྱངས་ཀྱི་གྲོས་ཆོད་བཅས་གཏན་འབེབས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།